ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ད་ང་ཚོ་དེ་རིང་རྗེ་ཙོང་ཁ་པ་ཆེན་པོའི་ད་ག་རེ་ཟེར་དགོས་རེད། ནི་པའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་སྡོམ་པ་ཟབ་མོ། བློ་བཟང་རྣམ་གསུམ་དུ་གྲགས་པའི་ད་གཞུང་འདིའི་བརྗོད་གཞི་གཙོ་བོ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས་ད་ངེས་འབྱུང་སྐོར་དེ་ད་ཞུས་ཚར་བ་བྱས། ད་དེ་རིང་བྱང་ཆུབ་སེམས་ཀྱི་སྐོར་དེ་ཆགས་བསྡད་ཡོད་རེད། ད་བྱང་ཆུབ་སེམས་སྐོར་དེ་ཤེས་ཡོང་དུས་ཙང་ནས་ད་ང་ཚོ་བློ་བཟང་རྣམ་གསུམ་གྱི་གཞུང་ལུགས་དེའི་ནང་ལ་ག་རེ་ཟེར་དགོས་རེད། ཚིགས་བཅད་ཤོ་ལོ་ཀ་དང་པོ་དེ་གིས་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཨ་ནི་ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མ་གྱུར་པའི། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ཟེར་དེ་གིས་ད་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ད་རྒྱུད་ལ་སྐྱེ་དགོས་པའི་རྒྱུ་མཚན་དེ་བསྟན་གྱི་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ད་དེའི་འོག་གི་ཤོ་ལོ་ཀ་གཉིས་པོ་དེ་ད་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་ཟེར་ན་མི་འདུག་བྱང་ཆུབ་ཀྱི་སེམས་སྒོམ་ཚུལ་དང་། དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཚུལ་དང་། ད་བསྐྱེད་པའི་གི་ཐབས་ལམ་ཡོད་རེད་པ། དེ་གཞུང་ཤོ་ལོ་ཀ་གཉིས་ཀྱིས་བསྟན་གྱི་ཡོད་རེད། ཨ་ནི་ཆོས་རབ་ཆུ་བོ་བཞི་ཡི་རྒྱུན་གྱིས་ཞེས། ཞེས་པ་ནས་ད་ངོ་མཚར་གསུམ་ལྡན་སེམས་མཆོག་བསྐྱེད་པར་མཛོད་ཅེས་པའི་བར་གྱི་གཞུང་དེ་གིས་བྱང་ཆུབ་ཀྱི་སེམས་ད་བསྐྱེད་པའི་ཚུལ་དེ་བསྟན་གྱི་ཡོད་རེད། བསྐྱེད་པའི་བྱང་ཆུབ་ཀྱི་སེམས་སྒོམ་པའི་ཚུལ་དེ་བསྟན་གྱི་ཡོད་རེད། སྒོམ་པའི་ཐབས་ལམ་དེ་བསྟན་གྱི་ཡོད་རེད། ཨ་ནི་དེ་མ་གཏོགས་ད་དངོས་སུ་ག་རེ་ཟེར་དགོས་རེད། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་པའི་ཚད་དང་། ཨ་ནི་ད་བྱང་ཆུབ་ཀྱི་སེམས་ཀྱི་ག་རེ་ཟེར་དགོས་རེད། ང་ཚོ་དེ་ཆོས་རེད་པ། ད་བཅོས་མིན་གྱི་མྱོང་བ་ཐོན་ཐུབ་གསུངས་འདྲ་པོ་དེ་ཚོ་ད་ལོ་ཚོད་ཀྱི་ད་དངོས་སུ་ཡོད་མ་རེད། ད་དེ་ག་རེ་ཟེར་དགོས་རེད། གཞུང་ཕྱི་མ་དེ་གི་ད་ཐོག་ནས་ད་གོ་བ་ལེན་པ་ཡིན་ན་ལེགས་བཅོས་ཡོང་ངེས་ཆགས་བསྡད་ཡོད་རེད་པ། དེ་རེད། སྤྱིར་བཏང་གི་ང་ཚོ་བློ་བཟང་རྣམ་གསུམ་གྱི་གཞུང་འདི་ཀྱི་གཞུང་ཚད་ཕར་བགོ་བཤའ་འདྲ་པོ་ཞིག་བཏང་བ་ཡིན་ན། ཨ་ནི་ང་ཚོ་ཀྱི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་གྱི་ནང་ནས་ད་ཡང་དག་པའི་ལྟ་བའི་ཐོག་ལ་གཞུང་དེ་མང་ཡོད་རེད། ད་ཡང་དག་པའི་ལྟ་བའི་ཐོག་ལ་དཔེར་ན་ཆ་བཞག་ན་ང་ཚོ་ཀྱི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་དགོས་པའི་རྒྱུ་མཚན་དང་། ཨ་ནི་ག་རེ་ཟེར་དགོས་རེད། ལྟ་བ་རྟོགས་པའི་ཚུལ་དང་། ལྟ་བའི་དཔྱད་པ་སྦྱོང་ཚུལ་དང་། ལྟ་བའི་གོ་ས་དང་། ཡང་ང་ཚོ་ག་རེ་ཟེར་དགོས་རེད། ཀྱི་ལྟ་བ་རྟོགས་འོང་བའི་རྩ་ནས་དམིགས་བསལ་གྱི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཐ་སྙད་སེལ་སྟངས་ལ་སོགས་པ། ཨ་ནི་དེ་ཚོ་གཞུང་ད་དུང་ང་ཚོ་བློ་བཟང་གི་གཞུང་དེ་ཕར་བགོ་བཤའ་བཏང་པ་ཡིན་ན་གཞུང་མང་བ་དེ་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་གྱི་ནང་ནས་ད་ཡང་དག་པའི་ལྟ་བ་བསྟན་པའི་གི་ད་གཞུང་ཚན་འདྲ་བོ་དེ་མ་སོང་ན་མང་བ་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་རེད། ད་ཚིགས་བཅད་དང་པོ་དེ་གིས་བྱང་ཆུབ་ཀྱི་སེམས་ད་རང་རྒྱུད་ལ་སྐྱེ་དགོས་པའི་རྒྱུ་མཚན་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཨ་ནི་ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར། དེ་ཟེར་ཡོང་དུས་སྐབས་ང་རང་ཚོ་ངེས་འབྱུང་གི་ད་བསམ་པ་དང་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས། ད་ངེས་འབྱུང་གི་བསམ་པ་དེ་མེད་ན། ཨ་ནི་ག་རེ་ཟེར་དགོས་རེད། དགེ་བ་དཔེ་རླབས་ཆེན་པོ་དང་སྟོབས་ཆེན་པོ་གང་ཅི་ཞིག་བྱས་པ་ཡིན་ན་ཡང་། ཨ་ནི་ཐར་པ་ཐོབ་པའི་རྒྱུ་ལ་འགྲོ་གི་ཡོད་མ་རེད། ད་ང་རང་ཚོ་ནང་བཞིན་རྗེ་ཙོང་ཁ་པ་ཆེན་པོས་དེ་ནི་ལམ་རིམ་ཆེན་མོ་ནང་གསུངས་པ་ནང་བཞིན་གྱི་ནི་ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས། ཨ་ནི་ག་རེ་ཟེར་དགོས་རེད། ཀུན་འབྱུང་རང་དགའ་བར་འགྲོ་བའི་འཁོར་བའི་འཁོར་ལོ་འཁོར་བ་ཡིན་ནོ་གསུངས་པ་ནང་བཞིན་བྱས་བྱས། ཁོ་ཨ་ནི་ཅིག་འཁོར་བའི་གི་གནས་ལ་མར་སྐྱེ་བ་ལེན་པའི་རྒྱུ་འདྲ་བ་ཞིག་མ་གཏོགས། ཐར་པའི་རྒྱུ་ལ་འགྲོ་གི་ཡོད་མ་རེད་པ། ད་དཔེར་ན་ཞིང་གི་མཐུ་དང་། ཡང་ང་ཚོ་ཅིག་རྟེན་གྱི་མཐུ་དང་། རེད་པ། ང་ཚོ་ཡང་ཅིག་གནས་ཀྱི་མཐུ། དེ་འདྲའི་གི་ཐོག་ནས་ད་སྐབས་འགའ་རེ་ལ། ཨ་ནི་ཅིག་སོ་སོའི་ཀུན་སློང་ལ་ངེས་འབྱུང་བསམ་པ་དང་དེ་འདྲ་མེད་པ་ཡིན་ན་ཡང་། ཞིང་ཁྱད་པར་ཅིག་གི་ཐོག་ནས་ཨ་ནི་ཡང་། ག་རེ་ཟེར་དགོས་རེད། ཐར་པའི་གི་རྒྱུ་ལ་འགྲོ་ཡ་དེ་འདྲའི་སྐབས་འགའ་རེ་ནི་ཡོང་སྲིད་ཀྱི་རེད་པ། དེ་འདྲ་ཡོང་སྲིད་ཀྱི་རེད། ད་དེ་ཡང་ཧ་ཅང་གི་དཔེ་ཉུང་ཉུང་སྲིད་མཐའ་ཙམ་ཆགས་བསྡད་ཡོད་རེད་པ། དེ་མ་གཏོགས་ཅིག་གིས་ད་ངེས་འབྱུང་གི་བསམ་པས་མ་ཟིན་པ་ཡིན་ན་ནི། ཐར་པའི་རྒྱུ་ལ་འགྲོ་གི་ཡོད་མ་རེད། ད་ངེས་འབྱུང་གི་བསམ་པས་ཟིན་པ་ཙམ་དུ་མ་ཟད། ད་ངེས་འབྱུང་གི་བསམ་པ་ཡོད་པ་ཙམ་དུ་མ་ཟད། ངེས་འབྱུང་གི་བསམ་པ་དཔེ་བཅོས་མ་མ་ཡིན་པ། ཁ་སང་གོང་དུ་ཞུས་པ་ནང་བཞིན་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཞིག་ཡོད་པ་ཡིན་ན་ཡང་། ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་མེད་ན། ཨ་ནི་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་འགྲོ་གི་མ་རེད་ཅེས་དེ་གསུངས། ད་རྩ་བའི་ཚིག་ཟིན་བྱས་པ་ཡིན་ན་དེ་འདྲ་རེད། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཨ་ནི་ཟིན་པ་མེད་ན་ བླ་མེད་བྱང་ཆུབ་ཀྱི། ཨ་ནི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར། དེ་ཟེར་ཡོང་དུས་ཙ་ནི། ད་འདི་ལ་དཔེ་བཤད་སྟངས་འདྲ་པོ་དེ་མ་སོང་ན་ཁ་ཁ་ཤས་ཅིག་ཡོད་རེད། དཔེ་འདྲ་པོ་ཆ་བཞག་ན་ང་ཚོ་མཁས་པ་རིགས་གཅིག་གིས་ང་ཚོ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས། ངེས་འབྱུང་གི་བསམ་པས་ཟིན་པ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་མེད་པ་ཡིན་ན་ཐར་པའི་རྒྱུ་ལ་འགྲོ་གི་མ་རེད། ཨ་ནི་ཡང་། ག་རེ་ཟེར་དགོས་རེད། ཅིག་ངེས་འབྱུང་དང་ཡང་དག་པའི་ལྟ་བ་གཉིས་སོགས་ཡོད་པ་ཡིན་ན་ཡང་། ཨ་ནི་བྱང་ཆུབ་སེམས་ཀྱིས་ཟིན་པ་མེད་ན། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་འགྲོ་གི་མ་རེད་གསུང་ཡ་དེ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས། ཨ་ནི་ངེས་འབྱུང་ཡོད་ན་ཡང་། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་འགྲོ་གི་མ་རེད། བྱང་ཆུབ་ཀྱི་སེམས་མེད་པ་ཡིན་ན། ཨ་ནི་ཡང་དག་པའི་ལྟ་བ་ཡོད་པ་ཡིན་ན་ཡང་། ཨ་ནི། ག་རེ་ཟེར་དགོས་རེད། ཐེག་པ་ཆེན་པོའི་སེམས་བསྐྱེད་མེད་པ་ཡིན་ན། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་འགྲོ་གི་མ་རེད། ད་ངེས་འབྱུང་དང་ཡང་དག་པའི་ལྟ་བ་གཉིས་ཚོགས་ཡོད་པ་ཡིན་ན་ཡང་། ཐེག་པ་ཆེན་པོའི་སེམས་བསྐྱེད་མེད་ན། ཨ་ནི་ག་རེ་ཟེར་དགོས་རེད། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་འགྲོ་གི་མ་རེད་ཟེར་དེའི་དོན་དག་རེད་མ་གཏོགས། ཨ་ནི། སྤྱིར་བཏང་གི། ཨ་ནི་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་འགྲོ་བ་ལ་ངེས་པར་དུ་བྱང་ཆུབ་སེམས་དགོས་ཀྱི་རེད་པས། ཟེར་དུས་ཙ་ནི་དེ་དགོས་ཀྱི་མ་རེད་ཅེས་ནས་གསུང་སྲོལ་ཞིག་འདུག་བ། དེ་ཡག་པོ་འདུག་ད་ང་ཚོ་གཞུང་ལུགས་ཆེན་པོ་དང་དུ་བྱེད་པ་བསྡུར་བ་ཡིན་ན། མ་གཏོགས་ད། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་མ་ཟིན་པ་ཡིན་ན། ཨ་ནི། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་འགྲོ་གི་མ་རེད་ཟེར་ཡ་དེ་ཁ་རོག་ཁ་ཐུག་ཐད་ཀར། དེ་འདྲས་སུ་གོ་བ་ལེན་པ་ཡིན་ན། དཔེར་ན་ཆ་བཞག་ན། ཐེག་པ་ཆེན་པོའི་སེམས་བསྐྱེད་ཅེས་པ་ལ། དེའི་སྔ་རོལ་དུ། སྙིང་རྗེ་ཆེན་པོ་ལྷག་བསམ་དང་སྙིང་རྗེ་ཆེན་པོ་སྐྱེ་དགོས་ཀྱི་ཡོད་རེད། ད་སྙིང་རྗེ་ཆེན་པོ་སྐྱེ་འོང་དུས་སྐབས་ལ་སྙིང་རྗེ་ཆེན་པོས་ཟིན་པའི་གི་ད་དགེ་བ་དེ་གི་དེ་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་འགྲོ་གི་རེད། ད་དེ་འགྲོ་གི་ཡོད་པ་དེ་ང་ཚོ་རྒྱུ་མཚན་དཔེ་ག་རེ་ཟེར་དགོས་རེད། མང་པོའི་ཐོག་ནས་བཀྲལ་ཡོད་རེད། དེ་འདྲ་ཡིན་ཙང་ད་གིན་ཞུས་པ་ནང་བཞིན་བྱས་ནས་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན་གསུང་ཡའི་དོན་དག་དེ། ཁོ་རང་གཞུང་ཁོ་རང་གི་དོན་དག་དེ་ཐད་ཀར་གོ་བ། དཔེར་ན་ཆ་བཞག་ན་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཡོད་པ་ཡིན་ན་ཡང་། ཐེག་པ་ཆེན་པོའི་སེམས་བསྐྱེད་མེད་ན་དཔེ། དེ་ནམ་ཡང་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་འགྲོ་གི་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་གོ་བ་ལེན་གྱི་མེད་ཡིན་ས་རེད། ད། གོ་བ་ལེན་སྟངས་གཅིག་ལ་ད་གིན་ཞུས་པ་ནང་བཞིན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་མེད་པ་ཡིན་ན། ཨ་ནི་གཞན་གཉིས་རེ་རེ་ནས་ཡོད་པ་ཡིན་ན་ཡང་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་འགྲོ་མི་ཐུབ་ཡ་དང་། གཉིས་ཚོགས་ཡོད་པ་ཡིན་ན་ཡང་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་འགྲོ་མི་ཐུབ་ཡ། དེ་འདྲའི་ལ་གོ་བ་ལེན་པ་ཡིན་ན་ཨ་ནི་གོ་བ་དེ། དཔེ་མ་སྲིད་ངེས་ཀྱི་གོ་བ་དེ་ཡག་པོ་འདུག་གཞུང་ལུགས་ཆེན་པོ་དང་མཐུན་པ། དཔེ་འདྲ་བོ་ཆ་བཞག་ན་ག་རེ་ཟེར་ན་ད་གིན་ཞུས་པ་ནང་བཞིན། ཐེག་པ་ཆེན་པོའི་སེམས་བསྐྱེད་མ་སྐྱེས་པའི་སྔ་རོལ་དུ། སྙིང་རྗེ་ཆེན་པོ་ངེས་པར་དུ་སྐྱེ་དགོས་རེད། སྙིང་རྗེ་ཆེན་པོ་སྐྱེ་འོང་དུས་སྐབས་ལ་སྙིང་རྗེ་ཆེན་པོས་ཟིན་པའི་སེམས་བསྐྱེད་དེ། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་འགྲོ་གི་རེད། འགྲོ་གི་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་དཔེ་འདྲ་བོ་ཆ་བཞག་ན་ང་ཚོ། ག་རེ་ཟེར་དགོས་རེད། གཞུང་ལུགས་ཆེན་མོ་འདི་ཚོ་ཕར་སྦྱང་འོང་དུས་ཙ་ནས། ཨ་ནི་ང་ཚོ་ཕར་ཕྱིན་གྱི་ནང་ལ་ཚོགས་སྒྲུབ་སྤྱི་བསྡུས་ཟེར་ཡ་ཅིག་ཡོད་རེད། ཚོགས་སྒྲུབ་སྤྱི་བསྡུས་ཀྱི་ནང་ནས། ཨ་ནི་ཚོགས་སྒྲུབ་དང་པོ་དེ་ག་རེ་བཞག་ཡོད་ཟེར་ན་བརྩེ་བ་སྙིང་རྗེ་ཆེན་པོའི་ཚོགས་སྒྲུབ་བཞག་ཡོད་རེད། བྱས་ཙང་བརྩེ་བ་སྙིང་རྗེ་ཆེན་པོའི་ཚོགས་སྒྲུབ་དེ། ཚོགས་སྒྲུབ་སྤྱི་བསྡུས་ཀྱི་ཐོག་མ་བཞག་དགོས་ཡ་གི་གནད་འགག་དེ་ག་རེ་ཐུག་ཡོད་རེད་ཟེར་ན། ཚོགས་ལྷག་མ་དེ་གས་དེ་ཚོགས་སྒྲུབ་ལྷག་མ་16་དེ། ཨ་ནི་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་དང་བྱང་ཆུབ་ཆེན་པོའི་རྒྱུ་ལ་འགྲོ་མི་འགྲོ། ཡང་དག་པར་འགྲུབ་པའི་ངོ་བོ་བྱང་ཆུབ་ཆེན་པོའི་རྒྱུ་ལ་འགྲོ་མི་འགྲོ་དེ་གང་ལ་ཐུག་བསྡད་ཡོད་རེད་ཟེར་ན། ཨ་ནི་ཚོགས་དང་པོ་སྙིང་རྗེ་ཆེན་པོའི་ཟིན་མ་ཟིན་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་ཙང་། བརྩེ་བ་སྙིང་རྗེ་ཆེན་པོའི་ཚོགས་སྒྲུབ་དེ་སྙིང་རྗེ་ཆེན་པོ་དེ་ཚོགས་སྒྲུབ་ཀྱི་དང་པོ་ལ་བཞག་དགོས་ཡ་དེ། ཚོགས་ལྷག་མ་16་གི་ནང་ནས་ཚོགས་འགའ་ཤས་བསོད་ནམས་ཀྱི་ཚོགས་ཡོད་རེད། ཚོགས་འགའ་ཤས་ཡེ་ཤེས་ཀྱི་ཚོགས་ཡོད་རེད། ཚོགས་ལྷག་མ་16་པོ་དེ། ཨ་ནི་ཆོས་གཟུགས་ཀྱི་སྐུ་གཉིས་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་ཆོས་གཟུགས་ཀྱི་སྐུ་གཉིས་ཀྱི་ངོ་བོ་འགྱུར་མ་འགྱུར་དེ། ཨ་ནི་དཔེ་རྩ་བ་དེ་ཨ་ནི་སྙིང་རྗེ་ཆེན་པོ་ལ་ཐུག་པ་ཡིན་ཙང་། ཨ་ནི་སྙིང་རྗེ་ཆེན་པོ་དེ་ཚོགས་སྒྲུབ་དང་པོ་དྲང་དགོས་ཡ་གི་གནད་འགག་དེ། དེ་འདྲ་རེད་ཟེར་ནས་གཞུང་ལུགས་ཆེན་མོ་ནང་དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙ་ནི། ག་རེ་ཟེར་དགོས་རེད། ང་ཚོ་བོད་པའི་གི་གཞུང་ཙམ་མ་ཡིན་པ་རྒྱ་གཞུང་ནང་ལ་བྱས་ན་ཡང་དཔེར་ན། ང་རང་ཚོ་ནང་གི་ཡོངས་སུ་གྲགས་པའི་པཎ་གྲུབ་སྤྱི་བསྡུས་ཀྱི་ནང་ནས་ཨ་ནི་སློབ་དཔོན་སེང་གེ་བཟང་པོ་ཟེར་ཡ་གི་ད་ང་ཚོ་ཀྱི་ཕར་ཕྱིན་གྱི་གཞུང་ལུགས་ཀྱི་ཐོག་ལ་ཞེ་པོ་ཅིག་གི་ད་འགྲེལ་པ་མང་པོ་བརྩམས་ཡོད་མཁན་གྱི་རྒྱ་གར་གྱི་པཎ་གྲུབ་ཆེན་པོ་ཆགས་བསྡད་ཡོད་ར། ཁོང་གི་གཞུང་ལུགས་ནང་ལ་འགྲེལ་པ་དེ་སྲིད་ཟེར་ཡ་ཅིག་དེ་ནང་ལ་བྱས་ན་ཡང་ཡང་དག་པར་འགྲུབ་པའི་ངོ་བོ་བྱང་ཆུབ་ཆེན་པོ་འཛིན་ཡ་དེ་སྙིང་རྗེ་ཆེན་པོ་ཟིན་པ་ནི་ཡིན། དེ་འདྲ་ཡིན་ཙང་སྙིང་རྗེ་ཆེན་པོ་ཟིན་ཏེ་བཞག་ཡོད་རེད། དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། དེ་ཙམ་དུ་མ་ཟད། སྙིང་རྗེ་ཆེན་པོ་སྐྱེ་འོང་དུས་ཐེག་པ་ཆེན་པོའི་རིགས་སད་འགྲོ་ཡ་གི་གནད་འགག་དེ་དེ་མགོར་ཐུག་བསྡད་ཡོད་རེད། ཐེག་ཆེན་གྱི་རིགས་སད་འགྲོ་ཡ་གནད་འགག་དེ་དེ་མགོར་ཐུག་བསྡད་ཡོད་རེད། དཔེ་འདྲ་བ་ཆ་བཞག་ན་ཨ་ནི་ང་ཚོ་གཅིག་ཕར་ཕྱིན་གྱི་སྐབས་གསུམ་པ་ལ་སོགས་པ་དེ་ཚོ་གི་ནང་ལ། འབྲས་ཡུལ་ལ་ཉེ་རིང་ཤར་འོང་དུས་སྐབས་ལ། འབྲས་ཡུལ་ལ་ཉེ་བའི་ཡེ་ཤེས་དེ་བྱང་ཆུབ་སེམས་ཀྱིས་ཟིན་མ་ཟིན་གྱི་ཐོག་ནས་ཤར་ཡོད་མ་རེད། དེའི་སྔོན་ལ་སྙིང་རྗེ་ཆེན་པོས་ཟིན་མ་ཟིན་གྱི་ཐོག་ནས། སྙིང་རྗེ་ཆེན་པོས་ཟིན་པ་ཡིན་ན། ཨ་ནི་གཞི་ཤེས་དེ་འབྲས་ཡུལ་ལ་ཉེ་བ་ཆགས་པ་ག་རེ་རེད་ཟེར་ན། ཁོ་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་འཇལ་ཡ་དེ་དེ་ནས་འགོ་ཚུགས་དགོས་རེད། དཔེར་ན་ཆ་བཞག་ན་གཞན་ཤེས་ཐོབ་ཚར་ནས་སྙིང་རྗེ་ཆེན་པོ་ཐོབ་མེད་ན་ཨ་ནི་ཁོ་ཅིག་ཐར་པ་རྐྱང་པའི་རྒྱུ་ལ་འགྲོ་ཡ་མ་གཏོགས། རེད་བ། ཨ་ནི་ཐུགས་རྗེ་ཆེན་པོའི་རྒྱུ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ད་གཞན་ཤེས་ཐོབ་ཚར་བའི་གང་ཟག་དེ་གིས་ཨ་ནི་གཞན་ཤེས་དེ་ཨ་ནི་སྙིང་རྗེ་ཆེན་པོས་ཟིན་སོང་ན་ཨ་ནི་ག་རེ་ཟེར་དགོས་རེད། འབྲས་ལ་ཉེ་བའི་གཞི་ཆགས་ཀྱི་ཡོད་རེད་བ། འབྲས་ལ་ཉེ་བའི་གཞི་ཆགས་འོང་དུས་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་འགྲོ་ཡ་དང་། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་ལག་རྗེས་ལ་འགྲོ་ཡ་མགོ་དེ་དེ་ནས་བཙུགས་པ་ཡིན་ཙང་ཨ་ནི་འབྲས་ལ་ཉེ་བ་ཆགས་སྟངས་འདྲ་བོ་དེ་དེ་འདྲ་རེད། དེ་འདྲ་ཡིན་དུས་ཙང་ནི་སྙིང་རྗེ་ཆེན་པོ་སྐྱེས་པ་ནི་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་ལག་རྗེས་འཇོག་བྱེད་ཆགས་ཀྱི་ཡོད་རེད། དཔེར་ན་སྙིང་རྗེ་ཆེན་པོས་ཟིན་པའི་གི་མི་རྟག་16་རྟོགས་པའི་ཡེ་ཤེས་ཡིན་ན་ཡང་འདྲ། ད་ག་ནང་བཞིན་སྙིང་རྗེ་ཆེན་པོས་ཟིན་པའི་གི་སྟོང་ཉིད་རྟོགས་པའི་ཡེ་ཤེས་ཡིན་ན་ཡང་འདྲ། སྙིང་རྗེ་ཆེན་པོས་ཟིན་པའི་ངེས་འབྱུང་ཡིན་ན་ཡང་འདྲ། གཞན་པ་ཕར་བཞག་ཞོག་རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོ་ནང་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་ད་ཨ་ནི་དཔེ་སེམས་འདི་སྐྱེས་པ་ཡིན་ན། ནི། སེམས་འདི་སྐྱེས་པའི་ཉིན་མོ་དེ་ནས་བཟུང་སྟེ་ད། ག་སོ་སེམས་འདི་གིས་ཟིན་པའི་གི་དཔེར་ན་ཐ་ན་བྱ་རོག་ལ་ཟས་སྐོམ་ཆག་ཅིག་སྤྲད་པ་ཡན་ཆད་དེ་ཡང་ཨ་ནི་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་འགྲོ་གི་རེད་གསུངས་པ་ནང་བཞིན་བྱས་ནས། སྙིང་རྗེ་ཆེན་པོ་སྐྱེས་པ་ནས་འགོ་བཙུགས་ཏེ་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་ལག་རྗེས་ལ་འགྱུར་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི། དེའི་གོ་བ་ལེན་སྟངས་གཅིག་རེད། དེ་ནས་གོ་བ་ལེན་སྟངས་གཞན་པ་གཅིག་ལ་ག་རེ་ཡོད་རེད་ཟེར་ན། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར། ཡང་གཅིག་ང་ཚོ་ལོ་ཙཱ་གི་གཞུང་གི་གོ་བ་ལེན་སྟངས་དེ་ལ་བླ་མ་སྔ་མའི་གི་གསུང་རྒྱུན་དང་མན་ངག་ལ། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་མ་ཟིན་པ་ཡིན་ན། སྤྱིར་བཏང་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་འགྲོ་ཡ་དེ་དེའི་སྔོན་ནས་སྙིང་རྗེ་ཆེན་པོ་སྐྱེས་དུས་ནས་ཡོད་རེད། དེ་ཡིན་ན་ཡང་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་ཕུན་སུམ་ཚོགས་པའི་རྒྱུ་ལ་འགྱུར་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ནི་ཡིན་ཟེར་ཡང་དམིགས་བསལ་གྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། རྒྱུ་རུ་མི་འགྱུར་ཟེར་ནས་མ་གསུངས་པ་བྱས། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར། ཟེར་དུས་སྐབས་ལ་ཕུན་སུམ་ཚོགས་པའི་རྒྱུ་རུ་མི་འགྱུར་བ། ཕུན་ཚོགས་དེ་རྒྱུ་མགོ་ལ་མར་རྒྱག་སྟངས་གཅིག་དང་། ཕུན་ཚོགས་དེ་འབྲས་བུ་ལ་ཡར་རྒྱག་ན། ནི་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཁོ་རང་ཕུན་ཚོགས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནི་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་འགྱུར་མ་འགྱུར་གྱི་དོན་དག་དེ་མ་གཏོགས། ཨ་ནི་ཕུན་ཚོགས་དང་འབྲེལ་བ་གང་ཡང་ཡོད་མ་རེད་པ། ཕུན་ཚོགས་ཟེར་ཡ་དེ། ཨ་ནི་ག་རེ་ཟེར་དགོས་རེད། རྒྱུ་སྒང་ལ་མར་རྒྱག་སྟངས་གཅིག་འདུག་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་ཟེར་ཡ་དེ། བྱས་ཙང་། དེ་ཟེར་ཡོང་དུས་ལོ་ཙཱ་ཁོ་རང་གི་ཚིག་ཟིན་ལ་བལྟ་བ་ཡིན་ན། ཕུན་ཚོགས་ཟེར་ཡ་དེ་རྒྱུ་སྐོར་ལ་མར་རྒྱག་རྒྱུ་མེད་པའི་བཟོ་འདྲ་ཞིག་འདུག་ང་ཚོ་བློ་བདེ་ཧ་གོ་གི་འདུག་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བ་ཟེར་དུས་སྐབས་ལ། ཕུན་སུམ་ཚོགས་པའི་བདེ་བ་དེ། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ལ་ཡར་རྒྱག་འདུག་མ་གཏོགས་གཅིག་གི་དེ་ནི་རྒྱུའི་སྒང་ལ་མར་རྒྱག་མི་འདུག་བ། དེ་འདྲ་ཡིན་དུས་ཙང་ནི་ད་སྤྱིར་བཏང་གི་ཅིག་ལོ་ཙཱ་གི་འགྲེལ་པ་སྔ་མ་དག་གི་དེ་འདྲའི་གི་ཡང་གོ་བ་ལེན་སྟངས་དེ་འདྲ་ཡོད་ཡོད་ས་རེད། དེ་ཡིན་ན་ཡང་ད་དེ་ཚོ་ཡང་ང་ཚོ་ག་རེ་ཟེར་དགོས་རེད། ཞིབ་མོ་ཞིབ་མོ་རྣམ་འཐག་གི་ལུགས་སུ་བྱས་ནས་ཨ་ནི་ཉམས་ཞིབ་དང་དཔྱད་པ་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཆགས་བསྡད་འདུག་གསུང་གི་འདུག་བྱས་ཙང་ང་ཚོ་གོ་བ་ལེན་སྟངས་དེ་གོ་བ་དང་པོ་ལེན་སྟངས་དེ་དཔེ་མི་སྲིད་ཡག་པོ་འདུག་དེ་ཞུ་ཡ་གཅིག་རེད། ཨ་ནི་ང་ཚོ་ད་ལམ་གྱི་གོ་རིམ་བྱས་པ་ཡིན་ན། ག་འདྲས་སེ་འགྲོ་དགོས་རེད་ཟེར་ན། ཐེག་པ་ཆེན་པོའི་སེམས་བསྐྱེད་བཅོས་མ་མ་ཡིན་པ་བསྐྱེད་པ་ལ། དེའི་སྔ་རོལ་དུ། ཨ་ནི་མན་ངག་བདུན་གྱི་ནང་ཚན་དུ་བྱས་པའི་ལྷག་བསམ་ངོས་ནས་འགྲོ་དགོས་རེད། ལྷག་བསམ་བསྐྱེད་པ་ལ་དེའི་སྔ་རོལ་དུ་ག་རེ་ཟེར་དགོས་རེད། སྙིང་རྗེ་ཆེན་པོ་བསྐྱེད་པ་ངོས་ནས་འགྲོ་དགོས་རེད། ད་སྙིང་རྗེ་ཆེན་པོ་དང་ད་བྱམས་པ་ཆེན་པོ་གཉིས་པོ་དེ་ཨ་ནི་ཆོས་སྔ་ཕྱི་གོ་རིམ་གང་ཡང་མེད་གསུངས་པ་རེད་བ། ཅེས་རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོ་ནང་ལ་མ་ཤེས་པ་གསུམ་གྱི་དམིགས་པ་ཟིན་ན། ཡིད་འོང་སྐྱེད་པའི་སྒྲུབ་བྱེད་ཡིན་ལ། ཡིད་འོང་བྱམས་པ་ནི་དེས་ཟིན་གྱི་འབྲས་བུ་ཡིན་པས་དེས་སྙིང་རྗེ་ཆེན་པོ་བསྐྱེད་པར་བྱེད་དོ། རེད་བ། ཨ་ནི་བདེ་བ་འཕྲད་འདོད་ཀྱི་བྱམས་པ་དང་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་ལ་རྒྱུ་འབྲས་ཀྱི་རིམ་པ་མི་སྣང་གསུངས་པ་རེད། ཡིད་འོང་བྱམས་པ་དང་སྙིང་རྗེ་གཉིས་པོ་དེ་ལ་རྒྱུ་འབྲས་ཀྱི་རིམ་པ་ཡོད་པ་མ་གཏོགས་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་གཉིས་པོ་དེ་ལ་རྒྱུ་འབྲས་ཀྱི་རིམ་པ་གང་ཡང་མེད། ད་ཕལ་ཆེ་བ་དེ་སྙིང་རྗེ་སྔོན་ལ་སྐྱེ་གི་ཡོད་ས་རེད། ཡིན་ན་ཡང་སྐབས་འགའ་ཞིག་ལ་ཡང་སྔོན་ལ་བདེ་བ་འཕྲད་འདོད་ཀྱི་བྱམས་པ་ཆེན་པོ་དེ་སྐྱེ། དེའི་གཞུག་གུ་ལ་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་སྐྱེ་དགོས་པ་རེད། དེ་འདྲའི་ཡོང་གི་ཡོད་ས་རེད་མ་གཏོགས་ཕལ་མོ་ཆེ་ལ་ཨ་ནི་ཁོ་སྙིང་རྗེ་ཆེན་པོ་སྔོན་དུ་བྱས་ནས་བྱམས་པ་ཆེན་པོ་དེ་གཞུག་གུ་སྐྱེ་གི་ཡོད་ས་རེད་གསུངས་འདྲ་པོ་ཞིག་འདུག་དེ་གཅིག་རེད་གནད་འགག་དེ་ནས་ག་རེ་ཟེར་དགོས་རེད། སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོ་སྐྱེས་པའི་སྔ་རོལ་དེ་ལ་ཨ་ནི་ཐེག་ཆེན་རིགས་ཅན་གྱི་གང་ཟག་ཡིན་ན་ངེས་པར་དུ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་དགོས་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་དཔེ་སྙིང་རྗེ་ཆེན་པོ་མ་སྐྱེས་པའི་གོང་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་དགོས་ཡོད་པ་དེ་དཔེ་ཐག་ཆོད་པ་རེད། ཐག་ཆོད་པ་རེད། ད་འོ་ན་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་མན་ངག་བདུན་གྱི་ནང་ནས་ག་ནས་སྐྱེ་གི་རེད། མཚམས་ཅིག་ཡོད་རེད་པ། མན་ངག་བདུན་གྱི་ནང་ནས་མཚམས་ག་འདྲས་སྐྱེ་གི་རེད་ཟེར་ན། ང་ཚོ་གཏན་འཁེལ་བྱེད་ཆོག་པ་དེ་ག་འདྲས་བྱེད་ཆོག་གི་རེད་ཟེར་ན། སྙིང་རྗེ་ཆེན་པོ་མ་སྐྱེས་པའི་གོང་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་དགོས་ཡོད་པ་དེ་དཔེ་ཐག་ཆོད་ནས་གཏན་འཁེལ་བ་བྱས་ནས་དེ་ཞུ་ཆོག་གི་ཡོད་རེད། ད་འོ་ན་དེའི་སྔོན་ལ་ ག་འདྲས་སེ་འགྲོ་གི་རེད། དཔེར་ན་ཡིད་དབང་བྱམས་པ་སྐྱེས་པའི་སྔ་རོལ་དུ་སྐྱེ་དགོས་རེད་པས། ཡང་མིན་ན་ག་རེ་ཟེར་དགོས་རེད། ཅིག་དྲི་བྲལ་གྱི་སྔོན་ལ་སྐྱེ་དགོས་རེད་པས། དྲི་སོགས་ཀྱི་སྔོན་ལ་སྐྱེ་དགོས་རེད་པས། མར་ཤེས་ཀྱི་སྔོན་ལ་སྐྱེ་དགོས་རེད་པས། ཡང་མིན་ན་ད་མན་ངག་བདུན་གྱི་སྔ་རོལ་དུ་བཏང་སྙོམས་འགྲོ་དགོས་རེད་པ། བཏང་སྙོམས་སྔོན་ལ་འགྲོ་དགོས་རེད་པས་ཟེར་ནས་ད་འདི་སྐད་ཆ་བཤད་ཡོང་དུས། བྱས་ཙང་། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་མ་སྐྱེས་པའི་སྔ་རོལ་དེ་ལ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་དགོས་ཀྱི་ཡོད་པ་དེ་དཔེ་ཐག་ཆོད་པ་བྱེད། རེད་བ། དེ་ཐག་ཆོད་པ་བྱེད། དེ་མ་གཏོགས་གཅིག་གིས་ད། ཅིག་ཡིད་དབང་བྱམས་པ་སྐྱེས་པའི་སྔ་རོལ་དུ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དགོས་ཀྱི་རེད་པས། ཨ་ནི་དྲི་བྲལ་གྱི་སྔ་རོལ་དུ་དགོས་ཀྱི་རེད་པས། དེ་ངེས་པ་ཡོད་ས་མ་རེད། དཔེར་ན་གང་ཟག་རིགས་འགའ་ཞིག་གིས་བྱས་པ་ཡིན་ན། རྦད་དེ་ཁོ་རང་བཏང་སྙོམས་ཁོ་རང་མ་སྐྱེས་པའི་སྔོན་ནས། རེད་བ། ང་རང་ཚོ་མན་ངག་བདུན་སྔ་རོལ་དུ་འགྲོ་དགོས་པའི་བཏང་སྙོམས་ཤིག་ཡོད། བྱས་ཙང་བཏང་སྙོམས་མ་སྐྱེས་པའི་སྔ་རོལ་ནས། ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་ནས། ཨ་ནི་ག་རེ་ཟེར་དགོས་རེད། བཏང་སྙོམས་སྐྱེས། བཏང་སྙོམས་བསྒོམས་ནས་བཏང་སྙོམས་རྒྱུད་ལ་སྐྱེས། དེ་ནས་མར་ཤེས་དྲི་བྲལ་དྲི་སོགས་ཡིད་དབང་བྱམས་པ་བསྒོམས་ནས་རྒྱུད་ལ་སྐྱེས་ནས་འགྲོ་མཁན་ཅིག་ཡོང་ཆོག་གི་རེད། ཡང་རིགས་འགའ་ཞིག་སྤྱིར་བཏང་ང་ཚོ་ངེས་འབྱུང་གི་བསམ་པ་དཔེ་ཤུགས་དྲག་པོ་ཅིག་དགོས་ཡོད་རེད། ངེས་འབྱུང་གི་བསམ་པ་ཤུགས་དྲག་པོ་ཅིག་དང་། ཕལ་ཆེར་ག་རེ་ཟེར་དགོས་རེད། ང་རང་ཚོ་མར་ཤེས་ཀྱི་སྔོན་ནས་དགོས་ཡོད་ས་རེད། ཐེག་ཆེན་རིགས་ཅན་ཡིན་ན་མར་ཤེས་ཀྱི་སྔོན་ནས་དགོས་ཡོད་རེད། ག་རེ་ཟེར་དགོས་རེད། རྒྱུ་འབྲས་མན་ངག་བདུན་གྱི་ནང་ཚན་དུ་བྱས་པའི་ད་མར་ཤེས་མ་སྐྱེས་པའི་སྔོན་ནས་དགོས་ཀྱི་རེད། མར་ཤེས་ཀྱི་སྔོན་ནས་དགོས་ཀྱི་རེད། དེ་དགོས་ཀྱི་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། གང་ཟག་དེ་གིས་མར་ཤེས་དགོས་ཡ་དེ་ག་རེ་བྱས་ནས་དགོས་ཀྱི་ཡོད་རེད། ད་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་ཆེད་དུ། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་དགོས་འདུག་ད་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་པའི་ཡན་ལག་ཏུ་ཨ་ནི་མར་ཤེས་སྒོམ་དགོས་རེད་བ། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྒོམ་པའི་ཡན་ལག་ཏུ་མར་ཤེས་སྒོམ་དགོས་དུས། མར་ཤེས་རྒྱུད་ལ་སྐྱེས་དུས་སྐབས་ལ། ཨ་ནི་ང་ཚོ་ག་རེ་ཟེར། དཔེ་ད་དགྲ་གཉེན་བར་མའི་སེམས་ཅན་མཐའ་དག་ལ་དམིགས་ནས། དགྲ་གཉེན་བར་མའི་སེམས་ཅན་གྱིས་མཚོན་པའི་སེམས་ཅན་སུ་འདྲ་བོ་ཅིག་མཐོང་བ་ཡིན་ན་ཡང་། ཚེ་འདིའི་རང་དང་མ་གཏོགས་ཁྱད་པར་མེད་པ། རེད་བ། འདི་ནི་བདག་གི་མ་གོ་སྙམ་པའི་བློ་བཅོས་མིན་གྱི་མྱོང་བ་ཐོན་མཁན་ཞིག་དགོས་ཀྱི་འདུག་བ། སྤྱིར་བཏང་ང་ཚོ་རྒྱུ་འབྲས་མན་ངག་འདི་ཡོངས་རྫོགས་བློ་བཅོས་མིན་གྱི་མྱོང་བ་ཐོན་མཁན་ཞིག་དགོས་ཀྱི་རེད། རྒྱུ་འབྲས་མན་ངག་འདི་ཡོངས་སུ་རྫོགས་པ་འདི། བློ་བཅོས་མིན་གྱི་མྱོང་བ་ཐོན་མཁན་ཞིག་དགོས་པ་རེད། བློ་བཅོས་མིན་གྱི་མྱོང་བ་ཐོན་མཁན་ཅིག་མ་ཆགས་པ་ཡིན་ན། དཔེར་ན་མར་ཤེས་ཡིན་ན། བློ་བཅོས་མ་མ་ཡིན་པ་ཅིག་མ་ཆགས་པ་ཡིན་ན་མར་ཤེས་སྐྱེ་བའི་གོ་ཆོད་ཀྱི་ཡོད་མ་རེད། དཔེར་ན་ཁྱད་གསོད་སྐར་མ་ཁ་ཤས་ཤིག་ཅིག་ལ་སོ་སོའི་གི་སྒང་ནས་གཙོ་ཆེན་གྱི་བློ་འདྲ་པོ་ཅིག་ཆགས་འོང་དུས། དེ་མན་ངག་བདུན་གྱི་ནང་གསེས་དུ་བྱས་པའི་མར་ཤེས་གོ་ཆོད་ཀྱི་ཡོད་རེད་ཟེར་ཆོད་ཀྱི་ཡོད་མ་རེད། དེ་ནང་བཞིན་དྲི་བྲལ་ཡང་ཆོད་ཀྱི་ཡོད་མ་རེད། དྲི་སོགས་ཡང་ཆོད་ཀྱི་ཡོད་མ་རེད། ཨ་ནི་ཡིད་དབང་བྱམས་པ་ཡང་ཆོད་ཀྱི་མ་རེད། སྙིང་རྗེ་ག་བ་ནས་ག་བ་བྱེད་ག་བ་བྱེད་ཆོད་ཀྱི་མ་རེད་བ། ཨ་ནི་ལྷག་བསམ་དང་བྱང་ཆུབ་ཀྱི་སེམས་བཤད་མི་དགོས་པ་རེད། འདི་ཆོད་ཀྱི་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་ནང་བཞིན་ཡོངས་སུ་གྲགས་པའི་ནང་ལ་གསུངས་བསྡད་ཡ་དེ། དཔེར་ན། ཐེག་པ་ཆེན་པོའི་སེམས་བསྐྱེད་རང་རྒྱུད་ལ་སྐྱེ་འོང་དུས་བློ་བཅོས་མིན་གྱི་མྱོང་བ་ཐོན་མཁན་ཅིག་དགོས་ཀྱི་རེད་བ། དེ་དགོས་ཀྱི་ཡོད་པ་ནང་བཞིན་བྱས་བྱས་སྙིང་རྗེ་ཆེན་པོ་ལ་ཡང་བཅོས་མིན་གྱི་མྱོང་བ་ཐོན་མཁན་ཅིག་དགོས་ཀྱི་རེད་བ། བྱམས་པ་ཆེན་པོ་ལ་ཡང་བཅོས་མིན་གྱི་མྱོང་བ་ཐོན་མཁན་ཅིག་དགོས་ཀྱི་རེད་བ། དེ་ཚོ་གཞུང་ལུགས་ནང་ཐོན་བསྡད་ཡོད་རེད་བ། དེ་དག་སྔ་རོལ་དུ་འགྲོ་དགོས་པའི་ཡིད་དབང་བྱམས་པ་སྐྱེས་པ་ལ་ཡང་བཅོས་མིན་གྱི་མྱོང་བ་ཐོན་མཁན་ཅིག་དགོས་ཀྱི་རེད་བ། དེ་འགྲོ་བསྡད་ཡོད་རེད་བ། ད་མར་ཤེས་དྲི་བྲལ་དྲི་སོགས་གསུམ་པོ་དེ་སྐྱེ་འོང་དུས་བཅོས་མིན་གྱི་མྱོང་བ་ཐོན་མཁན་ཅིག་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་ཡ་དེ་སྐད་ཆ་དེ་གཞུང་ལུགས་ནང་ད་ག་ཟེ་ཁ་གསལ་པོ་ཡོད་མ་རེད། དེ་ནས་ཡང་ཅིག་ཚད་ཅིག་དགོས་ར་མཚམས་ཅིག་དགོས་དུས། མན་ངག་ལྷག་མ་ནང་བཞིན་བྱས་བྱས་ནི་བློ་བཅོས་མིན་གྱི་མྱོང་བ་ཐོན་པ་ཅིག་ངེས་པར་དུ་དགོས་ཀྱི་རེད། བློ་བཅོས་མིན་གྱི་མྱོང་བ་ཐོན་མཁན་ཅིག་སྐྱེས་སོང་ན། ཨ་ནི་མན་ངག་བདུན་གྱི་ནང་ཚན་དུ་བྱས་པའི་ངེས་འབྱུང་། མན་ངག་བདུན་གྱི་ནང་ཚན་དུ་བྱས་པའི་མར་ཤེས་དང་དྲི་བྲལ་དང་དྲི་སོགས་ཀྱི་གོ། དྲི་སོགས་རང་རྒྱུད་ལ་དཔེ་རྫོགས་པ་བྱས་པའི་གོ་དེ་ཆོད་ཀྱི་རེད། མཚམས་དེ་གྲུབ་བསྡད་ཡོད་རེད་ཟེར། ད་དེ་འདྲའི་ཅིག་དེ་འདྲའི་གི་ཐོག་ནས་འགྲོ་བ་ཡིན་ན་དཔེ་ག་རེ་ཟེར་དགོས་རེད། བློ་ལ་གོ་བ་ལེན་བདེ་པོ་ཆགས་བདེ་པོ། ཁོ་དོན་ལ་ཡང་འཇོན་པོ། རེད་བ། དེ་འདྲས་ཆགས་ཡོད་ས་རེད། དེ་འདྲས་ཡིན་དུས་ད་གིན་ཞུས་པ་ནང་བཞིན་བྱས་བྱས་ཁོ། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པ་ལ་སེམས་བསྐྱེད་སྐྱེ་དགོས་རེད། སེམས་བསྐྱེད་སྐྱེས་པའི་ཡན་ལག་ཏུ་མར་ཤེས་དགོས་ཀྱི་ཡོད་དུས་ཙང་ནི། བྱས་ཙང་ང་ཚོ་སེམས་བསྐྱེད་ཡོད་ཡ་དེ། ཨ་ནི་ད་ག་ཟེ་གི་ཅིག་ང་ཚོ། ཅིག་སློབ་བུ་ཐོལ་རྒྱག་འདྲ་པོ་ཅིག་ལ་སྔོན་འགྲོ་ག་གེ་མེད་པའི་ཐོག་ནས། དཔེར་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཉམས་ལེན་དང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ཉམས་ལེན་གྱི། སྔོན་འགྲོ་གི་རྒྱབ་རྟེན་དེ་མེད་པའི་ཐོག་ནས། ཅིག་སློབ་བུ་ཐོལ་རྒྱག་ལ་རྡོ་རྗེ་ཀུན་གྱིས་བྱས་བྱས། སེམས་བསྐྱེད་སྐྱེས་པའི་ཡན་ལག་ཏུ་མར་ཤེས་བསྒོམས་ནས་སྐྱེ་གི་རེད་ཟེར་ན་དེ་སྐྱེ་ཡ་ཁོ་རང་ཡོད་མ་རེད། སྐྱེས་བུ་ཆུང་འབྲིང་གི་ཐུན་མོང་བའི་ཉམས་ལེན་ལ་དཔེ་མྱོང་བ་འདྲ་པོ་ཅིག་མེད་ན། རེད་བ། བློ་སྦྱོང་བ་ཅིག་མེད་ན། ཨ་ནི་མར་ཤེས་ནས་འགོ་བཙུགས་ཏེ་ཅིག་སྒོམ་ཁ་བྱས་པ་ཡིན་ན་ཡང་དེ་གང་ཟག་ཁོ་རང་གི་སེམས་ལ་གལ་ཆེན་པོ་ཆགས་ཀྱི་ཡོད་མ་རེད་བ། ཁོ་ཅིག་ཡ་མཚན་མཚན་འདྲ་པོ་ཅིག་དང་ཨ་མཚར་མཚར་འདྲ་པོ་ཅིག་མ་གཏོགས་གལ་ཆེན་པོ་ཆགས་ཀྱི་མེད་དུས་སྐབས་ལ་ཕུགས་ལ། ཨ་ནི་ང་ཚོ་དེ་དག་སྒོམ་འདོད་ཀྱི་བསམ་པ་དེ་བརྟན་པོ་དང་ཤུགས་དྲག་པོ་དང་། དེ་འདྲས་ཅིག་ཡོང་ཐུབ་ཀྱི་མ་རེད། དེ་ཡོང་མི་ཐུབ་དུས་ཙང་ནི་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན། དེ་ཡོང་གི་མ་རེད། ག་རེ་ཟ། ང་ཚོ་ཅིག་མཐའ་ཆོད་པའི་མར་ཤེས་བསྒོམས་ནས་རང་རྒྱུད་ལ་སྐྱེ་ཐུབ་པ་དེ་འདྲ་ཡོང་གི་མ་རེད། དེ་འདྲ་ཡིན་དུས། ང་ཚོ་ངེས་འབྱུང་གི་བསམ་པ་ཅིག་བཅོས་མ་མ་ཡིན་པ་ཅིག་མེད་ན་ཡང་ངེས་འབྱུང་གི་བསམ་པ་ཤུགས་དྲག་པོ་དང་། ངེས་འབྱུང་གི་བསམ་པ་བཅོས་མ་བ་ཅིག་ཤུགས་དྲག་ཅིག་ངེས་པར་དུ་མར་ཤེས་སྔོན་ནས་དགོས་ཀྱི་ཡོད་རེད། ད་ངས་ཞུ་ཡ་དེ། བྱས་ཙང་ང་ཚོ་གང་ཟག་རིགས་འགའ་ཞིག་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་མར་ཤེས་ཀྱི་སྔོན་ལ་སྐྱེ་བཞག་འཇོག་དེ་འདྲས་ཡོང་སྲིད་ཀྱི་རེད། དེ་ཡིན་ན་ཡང་བཅོས་མ་མ་ཡིན་པ་དེ་ ཨ་ནི་ངེས་པར་དུ་མ་ཤི་སྔོན་ལ་དགོས་ཀྱི་མི་འདུག་དྲི་བྲལ་སྔོན་ལ་དགོས་ཀྱི་མི་འདུག་དྲི་བཟང་སྔོན་ལ་དགོས་ཀྱི་ཡོད་ས་མ་རེད། ད་ཡིད་འོང་བྱམས་པའི་སྔོན་ལ་ཡང་དགོས་ཀྱི་མི་འདུག་ད་ག་ནས་དགོས་ཀྱི་འདུག་ཟེར་ན། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་མ་སྐྱེས་པའི་སྔོན་ལ་ངེས་པར་དུ་དགོས་ཀྱི་རེད། དེ་མེད་ན་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་སྐྱེ་ཐབས་ཁོ་རང་ཡོད་མ་རེད། སྐྱེ་ཐབས་ཁོ་རང་ཡོད་མ་རེད། བྱས་ཙང་ང་ཚོ་ནམ་རྒྱུན་གསུངས་པ་ནང་བཞིན་བྱས་ནས་སེམས་ཅན་དེ་དག་ཉིད་ལ་ངས་རང་གི་སྟེང་དུ་འདི་འདྲའི་སེམས་སྨོན་ལམ་གཏོང་བའི་མ་སྨོན་ལ་གཞན་གྱི་སྟེང་དུ་ག་ལ་འགྱུར་གསུངས་པ་ནང་བཞིན་བྱས་ནས། དཔེར་ན་ཆ་བཞག་ན་ང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་འཁོར་བའི་ཉེས་དམིགས་དང་། འཁོར་བའི་ཕུན་ཚོགས་སོ་སོ་རང་སྟེང་དུ་གསུངས་འོང་དུས་སྐབས་ལ། ཡིད་ལ་མྱོང་བ་མེད་མཁན་གཅིག་གིས། ཨ་ནི་སེམས་ཅན་གཞན། གཙོ་བོ་པའི་ག་སོགས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་གྱི་སྣང་ཚུལ་གསུངས་འོང་དུས་སྐབས་ལ། དེ་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་དེ་དཔེ་དེ་སྐྱེ་ཐབས་ཁོ་རང་ཡོད་མ་རེད་བ། སྐྱེ་ཐབས་ཁོ་རང་ཡོད་མ་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ང་རང་ཚོ་སོ་སོའི་གི་མི་ཡི་ལུས་རྟེན་འདྲ་པོ་གཅིག་དང་། རེད་བ། ལྷ་མིའི་གི་ལུས་རྟེན་འདྲ་པོ་ཞིག་ཐོབ་བསྡད་ཡོད་ན། ལྷ་མིའི་ལུས་རྟེན་དེ་ལ་དཔེ་སེམས་ཀྱི་གཏིང་ནས་ཡིད་སྨོན་དང་། སེམས་ཀྱི་གཏིང་ནས་དཔེ་དེ་ཆུང་འཛིན། དེ་འདྲ་ཡོད་པ་ཡིན་ན། ཨ་ནི་གང་ཟག་གཞན་གྱིས་ལྷ་མིའི་ལུས་རྟེན་ཐོབ་པའི་ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་དེ་ལས་བྲལ་འདོད་ཡོང་གི་རེད་པས། ཡོང་སྲིད་ཀྱི་མ་རེད་པ། ཡོང་ཐབས་ཁོ་རང་ཡོད་མ་རེད་པ། དེ་འདྲ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོས་ཀྱི་བྱས་ཙང་། ཐོག་མར་རང་སྟེང་དུ་བསྒོམས་ནས་ཡིད་ལ་འགྱུར་བ་ཅི་ཡང་མི་ཐེབས་པ་ཞིག་གིས་ཨ་ནི་སེམས་ཅན་གཞན་སྟེང་དུ་བསྒོམས་པ་ཡིན་ན། ད་དེ་ལ་དེ་བྲལ་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ་དང་ཡིད་ལ་འགྱུར་བ་ཐེབས་པ་ཅིག་ཡོང་ཐབས་ཡོད་མ་རེད་གསུངས་པ་དེ་དངོས་གནས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་མཚམས་དེ་ག་ནས་རེད་ཤག་ཟེར་ན། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་མ་སྐྱེས་པའི་སྔ་རོལ་དུ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་ངེས་པར་དུ་དགོས། ད་དེའི་སྔ་རོལ་དུ་ཅི་རིགས་ཡོད། རིགས་འགའ་ཞིག་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་མ་ཤེས་མ་སྐྱེས་པའི་སྔོན་ནས་སྐྱེ་མཁན་ཡོང་སྲིད་ཀྱི་རེད། རིགས་འགའ་ཞིག་ནི་བཅོས་མ་མ་ཡིན་པ་དེ་ག་རེ་ཟེར་དགོས་རེད། མ་ཤེས་དྲི་བྲལ་དྲི་བཟང་ཡིད་འོང་བྱམས་པ་ལ་སོགས་པ་སྐྱེས་ཚར་བའི་རྗེས་སུ་དྲི་མཁན་ཡོང་སྲིད་ཀྱི་འདུག་ཡིན་ན་ཡང་ངེས་འབྱུང་གི་བསམ་པ་ཤུགས་དྲག་པོ་སྐྱེས་ན། ཨ་ནི་མ་ཤེས་ཀྱི་སྔོན་ནས་དགོས་ཀྱི་འདུག་མ་ཤེས་སྐྱེས་པའི་ཐག་ལ་ཨ་ནི་བཏང་སྙོམས་དགོས་དུས་དེའི་སྔ་རོལ་ནས་དགོས་ཀྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ཨ་ནི་སྐྱེས་བུ་ཆེན་པོའི་གི་ལམ་ལ་བློ་སྦྱོང་ཡག་གི་འགོ་དེ་བཙུགས་ཡོང་དུས་སྐབས་ལ་དེའི་སྔོན་འགྲོ་དེ་ལ་ག་རེ་དགོས་ཀྱི་འདུག་ཟེར་ན། སྐྱེས་བུ་འབྲིང་དང་ཐུན་མོང་ཡིན། སྐྱེས་བུ་ཆུང་ངུ་དང་ཐུན་མོང་ཡིན་གྱི་ཉམས་ལེན་དང་སྐྱེས་བུ་འབྲིང་དང་ཐུན་མོང་ཡིན་ཉམས་ལེན་དེ་སྔོན་དུ་འགྲོ་བ་ཅིག་དགོས་ཀྱི་འདུག་དེ་འདྲ་ཡིན་ཙང་ངེས་པར་དུ་ངེས་འབྱུང་གི་བསམ་པ་ཤུགས་དྲག་པོ་ཅིག་དང་བཅོས་མ་མ་ཅིག་ངེས་པར་དུ་དེའི་སྔ་རོལ་དུ་དགོས་ཀྱི་འདུག་ཟེར་ནས། ད་ངས་བསམ་བློ་གཏོང་སྟངས་འདྲ་པོ་དང་མཚམས་ཟེར་སྟངས་འདྲ་པོ་དེ་དེ་འདྲ་ཅིག་ཡིན་པའི་སྐད་ཆ་ཡིན། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་བྱས་ང་རང་ཚོ་ཐེག་ཆེན་རིགས་གཅིག་གི་གདུལ་བྱ་དབང་རྣོན་ཡིན་ན། ཐེག་ཆེན་རིགས་གཅིག་གི་གདུལ་བྱ་དབང་རྣོན་ཡིན་ན། ཨ་ནི། བྱང་ཆུབ་ཀྱི་སེམས་བསྐྱེད་པའི་སྔ་རོལ་དུ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རང་རྒྱུད་ལ་སྐྱེ་དགོས་རེད། བྱང་ཆུབ་ཀྱི་སེམས་གཅིག་པོ་རེད་མི་འདུག་ང་ཚོ་ཅིག་སྙིང་རྗེ་ཆེན་པོ་སྐྱེས་པའི་སྔ་རོལ་ནས་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རང་རྒྱུད་ལ་སྐྱེ་དགོས་རེད། དེ་དགོས་ཀྱི་ཡོད་པ་དེ་རྒྱལ་ཚབ་རིན་པོ་ཆེ་གི་རྗེ་བླ་མའི་དར་ཁྲིད་ལ་སོགས་པ་དེ་ཚོ་ནང་དཔེ་ཧ་ཅང་ཁ་གསལ་པོ་བྱས་ནས་གསུངས་ཡོད་རེད། དེ་ནང་བཞིན་བྱས་ནས་རྗེ་ཙོང་ཁ་པ་ཆེན་པོས་ཀྱི་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་དབུ་མ་དགོངས་པ་རབ་གསལ་དང་རྒྱལ་ཚབ་རིན་པོ་ཆེ་གི་ད་དུང་ཅིག་རྣམ་བཤད་སྙིང་རྗེ་ལ་སོགས་པ་དེ་ཚོ་ཡང་དཔེ་གསལ་པོ་བྱས་ནས་ཡོད་རེད། རེད་བ། བྱང་ཆུབ་ཀྱི་སེམས་བསྐྱེད་པའི་སྔ་རོལ་དུ་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་དུ་བྱེད་དགོས་པ་དེ། ཐེག་ཆེན་རིགས་གཅིག་གི་གདུལ་བྱ་དབང་པོ་རྣོན་རྟུལ་གཉིས་ཀྱི་འདི་ནི་དབང་རྣོན་ལ་ཡིད་ཀྱིས་གཏུགས་པ་ལ་ངེས་པ་མེད་གསུངས་ཡང་གསུངས་འདྲ་པོ་དང་། རྗེ་བླ་མའི་དར་ཁྲིད་ནང་ལ་ཧ་ཅང་ཁ་གསལ་པོ་བྱས་ནས་ཡོད་རེད། དེ་གནད་འགག་གཅིག་རེད། གནད་འགག་གཉིས་པ་དེ་ག་རེ་ཟེར་ན། ཐེག་ཆེན་རིགས་གཅིག་གི་གདུལ་བྱ་དབང་རྣོན་ཡིན་ན། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་མ་སྐྱེས་པའི་སྔ་རོལ་དེ་ལ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རང་རྒྱུད་ལ་སྐྱེ་དགོས་པ་ཙམ་མ་ཟད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་མ་སྐྱེས་པའི་སྔ་རོལ་ལ་ཡང་། ཨ་ནི་ངེས་པར་དུ་དེ་དགོས་ཀྱི་ཡོད་ས་རེད། ག་རེ་ཟེར་དགོས་རེད། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་རང་རྒྱུད་ལ་སྐྱེ་དགོས་ཀྱི་རེད། དེ་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་དགོས་ཀྱི་ཡོད་རེད། དེ་འདྲའི་ཡིན་དུས་ཙང་ནས་དེ་དགོས་ཡག་གི་གནད་འགག་དེ། ཐེག་ཆེན་རིགས་གཅིག་གི་གདུལ་བྱ་དབང་རྣོན་ཟེར་མཁན་དེ། དཔེར་ན། ངེས་འབྱུང་ཡིན་ན་ཡང་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བ་ལ། སོ་སོ་གི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བ་ལ། ངེས་འབྱུང་གི་བསམ་པ་ངེས་འབྱུང་ལ་ལྡོག་ཏུ་མེད་པའི་དང་བ་དགོས་ཀྱི་རེད་བ། དཔེར་ན་ཆ་བཞག་ན་སོ་སོའི་གི་དོན་དུ་གཉེར་བའི་གི་ཐར་པ་དེ་ལ་ལྡོག་ཏུ་མེད་པའི་དང་བ་དགོས་ཀྱི་རེད། ལྡོག་ཏུ་མེད་པའི་དང་བ་ཡོང་བ་ལ་དང་པོ་ཡོད་མེད་བརྟག་དཔྱད་བཏང་ནས། ཨ་ནི་ཡོད་པ་ཚད་མས་མ་གྲུབ་ཀྱི་བར་དུ་དང་བ་སྐྱེ་གི་མ་རེད། ལྡོག་ཏུ་མེད་པའི་དང་བ་སྐྱེ་གི་མ་རེད། བཅོས་མ་མ་ཡིན་པ་སྐྱེ་ཐུབ་ཀྱི་མ་རེད། བློ་སྦྱངས་ནས་བཅོས་མ་མ་ཡིན་པ་ཆགས་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཐེག་ཆེན་རིགས་གཅིག་གི་གདུལ་བྱ་དབང་རྣོན་དེ་ཚོ་གི་འགྲོ་སྟངས་དེ་ལ། བྱས་ཙང་ང་ཚོ་སློབ་དཔོན་སེང་གེ་བཟང་པོའི་གི་འགྲེལ་པ་དེ་ཟིན་ནས་གསུངས་པ་ནང་བཞིན་བྱས་ནས་རེད་བ། བྱས་ཙང་ང་ཚོ་དབང་རྟུལ་ཡིན་ན་ཨ་ནི། དེ་ཐོས་ནས་རེ་ཞིག་དད་པའི་རྗེས་སུ་འགྲོ་བ་ནི། འདི་ལ་ཐེ་ཚོམ་མེད་པར་སྔོན་དུ་རབ་ཏུ་དང་བ་སྐྱེ་བའོ་གསུངས་པ་དང་། དབང་རྣོན་ཡིན་ན། ཨ་ནི། བྱས་ཙང་ཆོས་ཀྱི་རྗེས་སུ་འགྲོ་བ་ནི་གཅིག་དང་དུ་མའི་ངོ་བོ་ཉིད་དུ་བྲལ་བའི་ཕྱིར་ཞེས་བྱ་བ་ལ་སོགས་པ་ཚད་མས་གཞི་དང་ལམ་དུ་རྣམ་པར་དཔྱད་པ་མེད་པར་བརྟགས་ནས། བྱས་ཙང་ཁོ་ཕ་གི་སྒྲུབ་པ་བླ་མེད་རྫོགས་པའི་བྱང་ཆུབ་དོན་གཉེར་གྱི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བ་ལ་ཡང་། བླ་མེད་རྫོགས་པའི་བྱང་ཆུབ་ཟེར་མཁན་དེ་འདུག་མི་འདུག་བརྟག་དཔྱད་བཏང་། བླ་མེད་རྫོགས་པའི་བྱང་ཆུབ་དེ་འདུག་མི་འདུག་བརྟག་དཔྱད་བཏང་ནས། དེ་ནི་བརྟག་དཔྱད་བཏང་ནས་ཚད་མའི་ངེས་པ་རྙེད་འོང་དུས་སྐབས་ལ་དེ་དོན་གཉེར་གྱི་བསམ་པ་ཤུགས་དྲག་པོ་དེ་སྦྱངས་ནས་བཅོས་མ་མ་ཡིན་པ་ཆགས་དགོས་འདུག་སྙིང་རྗེ་ཆེན་པོ་ཡིན་ན་ཡང་ད་ག་རང་ཆགས་བསྡད་ཡོད་རེད། ངེས་འབྱུང་གི་བསམ་པ་ཡིན་ན་ཡང་ཅིག་གང་ཟག་རང་གིས་ཐོབ་བྱ་བྱེད་པའི་གི་ཐར་པ་དོན་གཉེར་གྱི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བ་ལ། དེ་ལ་ལྡོག་ཏུ་མེད་པའི་ད་དད་པ་དང་འདུན་པ་ཤུགས་དྲག་དགོས་ཀྱི་རེད། དེ་ཡོང་བ་ལ་ག་རེ་དགོས་ཀྱི་རེད་ཟེར་ན། སྔོན་ལ་སོ་སོ་གི་ཨ་ནི་ཐོབ་བྱ་གི་ག་ཟེར་དགོས་རེད། ཐར་པ་ཟེར་ཡ་དེ་ཡོད་མེད་བརྟག་དཔྱད་བཏང་དགོས་རེད་བ། ཡོད་མེད་བརྟག་དཔྱད་བཏང་འོང་དུས་སྐབས་ལ་ཐར་པ་ཟེར་ཡ་དེ་ཕར་ངོས་འཛིན་བྱེད་འོང་དུས། ཨ་ནི་ངན་འགྲོ་སྤོང་བའི་སྤོང་བ་ཞིག་རེད་བ། བདག་འཛིན་སྤོང་བའི་སྤོང་བ་ཞིག་རེད་བ། གཙོ་བོ་གང་ཟག་གི་བདག་འཛིན་སྤོང་བའི་སྤོང་བ་དེ་རེད་བ། ཐལ་འགྱུར་བའི་སྐད་ཆ་བཤད་འོང་དུས་གང་ཟག་གི་བདག་འཛིན་སྤོང་བའི་སྤོང་བ་ཟེར་ཡ་དེ་གང་ཟག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་སྤོང་བའི་སྤོང་བ་དེ་རེད། དེ་ཡོང་བ་ལ་གང་ཟག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་སྤོང་རྒྱུ་ཡོད་པ་ངོ་འཕྲོད་དགོས་རེད། དེ་ཡོང་བ་ལ་གང་ཟག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ཨ་ནི་བློ་ལོག་པ་ངོ་འཕྲོད་དགོས་རེད། དེ་ཡོང་བ་ལ་གང་ཟག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པའི་ཞེན་ཡུལ་བཀག་དགོས་རེད། དང་པོ། འཛིན་པའི་ཞེན་ཡུལ་བཀག་པའི་འོག་ཏུ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་བློ་ལོག་པ་ཡིན་པ་ངོ་འཕྲོད། ལོག་ཤེས་ཡིན་པ་ངོ་འཕྲོད་འོང་དུས་སྐབས་ལ་དེ་དང་འགལ་བའི་གཉེན་པོ་ཅིག་ཡོད་པ་དེ་ཤེས། ཨ་ནི་གཉེན་པོ་དེ་ཤུགས་ཆེ་རུ་འགྲོ་དུས་སྐབས་ལ། ཨ་ནི་མི་མཐུན་ཕྱོགས་ཀྱི་བདག་འཛིན་དེ་ཤུགས་ཏོག་ཙམ་ཆག་འགྲོ་གི་ཡོད་པ་དེ་མྱོང་བས་གྲུབ། ད་དེ་འདྲའི་གི་བློ་དེ་ཡང་ཤུགས་ཆེན་པོ་ཡང་ཤུགས་དགའ་རབ་ཡང་ཚད་ཚད་ཅིག་ལ་འཕར་འོང་དུས་ཕར་ཕྱོགས་ལྡོག་ཕྱོགས་ཀྱི་བདག་འཛིན་དེ་ཡང་དགའ་རབ་ཅིག་མར་ཤུགས་འབྲིང་འགྲོ་གི་ཡོད་པ། དེ་འདྲའི་གི་ཐོག་ནས་ང་རང་ཚོ་ནང་བཞིན་སློབ་དཔོན་སེང་གེ་བཟང་པོའི་གི་བརྒྱད་སྟོང་འགྲེལ་ཆེན་གྱི་ནང་ལ་ཐར་པ་སྒྲུབ་པའི་རིགས་པ་ནང་བཞིན། གང་ཟག་གི་བདག་འཛིན་ཆོས་ཅན། ཁྱོད་ཀྱི་མི་མཐུན་ཕྱོགས་ཨ་ནི་ཤིན་ཏུ་འཕེལ་བ་ན་རང་ཉིད་ཤིན་ཏུ་འགྲིབ་པར་འགྱུར་བ་ཡིན་ཏེ། ཁྱོད་ཀྱི་མི་མཐུན་ཕྱོགས་ཅུང་ཟད་འཕེལ་བ་ན་རང་ཉིད་ཅུང་ཟད་འགྲིབ་པར་འགྱུར་བའི་ཆོས་ཅན་ཡིན་པའི་ཕྱིར། དཔེར་ན་གསེར་གྱི་གཡའ་བཞིན། སོགས་དེ་ག་ལ་ཞེ་པོ་ཅིག་གི་ད་དེ་ཐར་པ་སྒྲུབ་པའི་རིགས་པ་དེ་གལ་ཆེན་པོ་ཆགས་བསྡད་འདུག་བ། ང་རང་ཚོ་ནང་བཞིན་ཐར་པ་སྒྲུབ་སྟངས་འདྲ་བོ་དེ་གོ་རིམ་དེ་འདྲའི་ཅིག་ནས་སྒྲུབ་དགོས་དགོས་ཟེར་རེད། དེ་འདྲ་ཡིན་དུས། ཐལ་འགྱུར་བའི་སྐད་ཆ་བཤད་འོང་དུས་སྐབས་ལ། དབང་རྣོན་གྱིས་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་སྐྱེ་བ་ལ་ཡང་། ག་རེ་དགོས་ཀྱི་རེད་ཟེར་ན། སྔོན་ལ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ངེས་པར་དུ་བརྟན་པའི་ངང་ནས་འགྲོ་དགོས་ཀྱི་འདུག་དེ་འདྲ་ཡིན་ཙང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་གྱི་ནང་ནས་སྟོང་ཉིད་ཀྱི་ལྟ་བ་དེ། ཨ་ནི་ཐེག་ཆེན་རིགས་ཅན་གྱི་གདུལ་བྱ་དབང་རྣོན་འདྲ་པོ་དེ་ཚོ་ཡིན་ན་སྔོན་ལ་ངེས་པར་དུ་འགྲོ་དགོས་རེད། ག་རེ་ཟེར་དགོས་རེད། ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་ནང་ནས་བྱང་ཆུབ་སེམས་ཀྱི་སྔ་རོལ་དུ་ཡང་ཡང་དག་པའི་ལྟ་བ་སྐྱེ་བ་སྔོན་དུ་འགྲོ་དགོས་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བ་ལ་ཡང་ག་རེ་ཟེར་དགོས་རེད། ཐེག་ཆེན་རིགས་ཅན་གྱི་གདུལ་བྱ་དབང་རྣོན་དང་། ད་ཐེག་ཆེན་རིགས་ཅན་གྱི་གདུལ་བྱ་དབང་རྣོན་མ་ཡིན་ན་ཡང་འགྲིག་གི་རེད། ཁོ་ཐེག་དམན་རིགས་ཅན་གྱི་གདུལ་བྱ་དབང་རྣོན་འདྲ་པོ་དེ་འདྲ་ཡིན་ན་ཡང་། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བའི་སྔ་རོལ་དེ་ལ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པ་སྔོན་ལ་འགྲོ་དགོས་ཀྱི་རེད། ཡིན་ན་ཡང་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་བྱས་ང་རང་ཚོ་ག་རེ་ཟེར་དགོས་རེད། བློ་སྦྱོང་རྣམ་གསུམ་གྱི་ནང་ལ་ག་རེ་ཟེར་དགོས་རེད། ཅིག་ངེས་འབྱུང་དང་པོ་བཤད། དེའི་གཞུག་གུ་དེ་ལ་བྱང་ཆུབ་ཀྱི་སེམས་བཤད། དེའི་གཞུག་གུ་དེ་ལ་ཡང་དག་པའི་ལྟ་བ་བཤད་ཡ་དེ་ང་ཚོ་ལམ་རིམ་གྱི་འགྲོས་དང་མཐུན་པ་བྱས་ནས། ལམ་རིམ་གྱི་འགྲོས་དང་མཐུན་པ་བྱས་འོང་དུས། ང་རང་ཚོ་ནང་བཞིན་བློ་སྦྱོང་རྣམ་གསུམ་གྱི་ཆེད་དུ་བྱ་བའི་གདུལ་བྱ་དེ་དབུ་ཐོག་རེད་ཟེར་ཡ་དང་། ལམ་རིམ་གྱི་ཆེད་དུ་བྱ་བའི་གདུལ་བྱ་དེ་དབུ་ཐོག་རེད་ཟེར་ཐུབ་ཀྱི་མ་རེད་པ། ཡིན་ནའང་ལམ་རིམ་གྱི་འགྲོས་དང་སྦྱར་འོང་དུས་ཙང་ནི་གཙོ་བོ་དེ། ཨ་ནི་ང་ཚོ་དང་པོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་བཤད། དེའི་གཞུག་གུ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་བཤད། དེའི་གཞུག་གུ་སྐྱེས་བུ་ཆེན་པོའི་ལམ་རིམ་བཤད་འོང་དུས་རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་དེ་ཚོ་བཤད། དེ་ནས་དེའི་གཞུག་གུ་དེ་ལ་ད། ག་སོ་བྱང་ཆུབ་སེམས་ཀྱིས་ཟིན་པའི་སྤྱད་པ་སྤྱོད་འཇུག་ལ་བསླབ་འོང་དུས་སྐབས་ལ་ཤེས་རབ་ཕར་ཕྱིན། ཤེས་རབ་ཕར་ཕྱིན་དང་འབྲེལ་བའི་སྟེང་ནས་ལྷག་མཐོང་དང་། ལྷག་མཐོང་གི་ད་དམིགས་ཡུལ་གྱི་ཚུལ་དུ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་བཤད་ཀྱི་ཡོད་རེད་མ་གཏོགས། ཡང་སྟོང་ཉིད་དེ་དེ་དུས་གཞི་ནས། ང་ཚོ་ལམ་རིམ་གྱི་ཆེད་དུ་བྱ་བའི་གདུལ་བྱ་དེ་སྒོམ་གྱི་རེད། རྟོགས་ཀྱི་རེད། དེའི་སྐད་ཆ་དེ་རེད་མི་འདུག་བ། ལམ་རིམ་གྱི་འགྲོས་དེ། དེ་འདྲ་ཡིན་ཙང་ཁ་སང་ཞུས་པ་ནང་བཞིན་གྱི་བློ་སྦྱོང་རྣམ་གསུམ་གྱི་ལམ་རིམ་གྱི་འགྲོས་དང་མཐུན་པ་བྱས་ནས་མར་འདུག་སེ་བརྩམས་པ་ཡིན་ཙང་། ཡང་དག་པའི་ལྟ་བ་དེ་འོག་ལ་མར་བཞག་དགོས་ཡ་གི་གནད་འགག་དེ་དེ་རེད་མ་གཏོགས། ཡང་ང་ཚོ་བློ་སྦྱོང་གི་ཆེད་དུ་བྱ་བའི་གདུལ་བྱ་དེ་དབུ་ཐོག་ཡིན་པ་དང་། ལམ་རིམ་གྱི་ཆེད་དུ་བྱ་བའི་གདུལ་བྱ་དེ་དབུ་ཐོག་ཡིན་པ་དེ་འདྲའི་གོ་བ་ལེན་རྒྱུ་མེད་ས་རེད། ཁོ་རང་དཔྱད་ཐབས་ཀྱི་རིམ་པ་གཅིག་ཏུ་དཔྱད་པའི། ང་ཚོ་བཤད་པའི་རིམ་པ་གཅིག་དང་བཤད་པའི་འགྲོས་དུ་བྱས་ནས་སྦྱར་ནས་གསུང་ཡ་དེ་འདྲའི་གཅིག་ལ་གོ་བ་ལེན་དགོས་ཡོད་ས་རེད། དེ་ངེས་པར་དུ་ཐུགས་ལ་བཞག་དགོས་ཡ་དེ་གནད་འགག་ཆེན་པོ་ཡིན་ས་རེད་གསུངས་འདུག་གཅིག་རེད། བྱས་ཙང་འདི་ནང་ལ་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུར་མི་འགྱུར་བས་ཟེར་ཡ་གི་ད། ག་སོགས་རེད། འགྲེལ་བཤད་དེ་འགྲོ་ཚར་བ་ཡིན། དེ་འདྲ་ཡིན་ཙང་བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ད་ཁྱོད་རང་གིས། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཅིག་ཐོབ་དགོས་ཀྱི་ཡོད་ན། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་ལག་རྗེས་འཇོག་བྱེད་དེ། ཨ་ནི་ངེས་འབྱུང་གཅིག་པུ་བྱས་ནས་ཡོང་ཐུབ་ཀྱི་མ་རེད། ཡང་དག་པའི་ལྟ་བ་གཅིག་པུ་གི་ཐོག་ནས་ཡོང་ཐུབ་ཀྱི་མ་རེད། ཡང་དག་པའི་ལྟ་བ་དང་ངེས་འབྱུང་སྦྱར་ནས་ཡོང་ཐུབ་ཀྱི་མ་རེད། ད་ག་རེ་དགོས་རེད་ཟེར་ན་བྱང་ཆུབ་སེམས་ལ་ཐུག་བསྡད་པ་རེད། དེ་འདྲ་ཡིན་ཙང་ཁྱོད་བླ་མེད་རྫོགས་པའི་བྱང་ཆུབ་གོ་འཕང་དེ་ཉིད་ཀྱི་གང་ཟག་གཅིག་དང་། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཅིག་ཐོབ་པ་སངས་རྒྱས་འདོད་ཀྱི་གང་ཟག་སེམས་ཅན་མཐའ་དག་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་སེམས་ཀྱི་གཏིང་ནས་བསམ་པ་དེ་འདྲ་ཡོད་མཁན་ཅིག་ཡིན་ན། ཨ་ནི་ཁྱོད་རང་ག་སོགས་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ངེས་པར་དུ་སྐྱེ་དགོས་ཀྱི་རེད་ད། དེ་འདྲ་ཡིན་ཙང་ང་རང་ཚོ་ནང་བཞིན་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ཡ་དེ་ང་ཚོ་ག་སོགས་ཐེག་ཆེན་རང་བྱུང་འཇུག་སྒོ་ཡིན་ཟེར་ཡ་དེ་དེ་རེད་བ། ཐེག་ཆེན་རང་བྱུང་འཇུག་སྒོ་ཡིན་ཟེར་ཡ་གོ་བ་དེ་དེ་འདྲ་ཞིག་རེད་དོ། ངོ་སོ། ཕུན་ཚོགས་བདེ་བའི་རྒྱུར་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ཟེར་ཡ་དེ། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ཟེར་ཡ་གོ་བ་དེ་དེ་རེད། བྱས་ཙང་བློ་ལྡན་ཟེར་འོང་དུས་སྐབས་ལ་ཚིག་དེ་གིས་ག་རེ་བསྟན་དགོས་པ་རེད་ཟེར་ན། ཅིག་ཆེད་དུ་བྱ་བའི་ཐོག་ནས་སེམས་ཅན་མཐའ་དག་གི་དོན་དག་བསམ་བློ་བཏང་མཁན། ཐོབ་བྱའི་དམིགས་ཡུལ་གྱི་ཆ་ནས་བྱས་པ་ཡིན་ན་ཡང་། དཔེ་ཐར་པ་ཙམ་མ་ཡིན་པ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་ཀྱི་བསམ་པ་ཡོད་མཁན། ཆེད་དུ་བྱ་བའི་ཆ་ནས་བྱས་པ་ཡིན་ན་ཡང་། ཅིག་ང་ཚོ་ཐེག་པ་དམན་པའི་གང་ཟག་འདྲ་བོ་དེ་འདྲ་ཡིན་ན། རང་ཉིད་གཅིག་པུའི་ཆེད་དུ་ཐར་པ་དོན་གཉེར་གྱི་བསམ་པ་སྐྱེ་དགོས་རེད་པ། ད་ཐེག་ཆེན་རིགས་ཅན་འདྲ་བོ་ཅིག་ཡིན་ན་ཕུགས་ཀྱི་ཆེད་དུ་བྱ་བའི་དམིགས་ཡུལ་དེ་ཡང་སེམས་ཅན་མཐའ་དག་གི་དོན་དུ། ཕུགས་ཀྱི་དམིགས་ཡུལ་དེ་ཡང་ཐར་པ་ཙམ་མ་ཡིན་པ། དེ་ལས་ཀྱང་ཐག་རིང་བ། དེ་ལས་ཀྱང་རྒྱ་ཆེ་བ། གཏིང་ཟབ་པ། མཐར་ཐུག་གི་དེ་ནི་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་འདོད་ཀྱི་བསམ་པ་ཡོད་མཁན་དེ་འདྲ་ཡིན་ཙང་། བློ་རྒྱ་ཆེན་པོ་ཡོད་མཁན། བསམ་བློ་རྒྱ་ཆེན་པོ་ཐོག་གཏོང་མཁན། བློ་དཔེ་དེ་འདྲའི་དེ་ལ་ད་བློ་ལྡན་ཟེར་ཡག་གི། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་འཛིན་ཟེར་ཡག་གི། འདིའི་ཁ་ཐུག་གི་བློ་ལྡན་ཟེར་ཡག་གི་གོ་བ་དེ། བློ་གཅིག་པའི་རྒྱ་ཆེན་པོ་དང་ལྡན་པ། དེ་འདྲའི་གི་བསམ་པ་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་གང་ཟག་དང་། དེ་ཡང་སེམས་ཅན་མཐའ་དག་སྡུག་བསྔལ་ལས་སྐྱོབ་པར་འདོད་པའི་གང་ཟག་ཅིག་ཡིན་ན། ད་ཁྱོད་རང་ག་སོགས་རེད། ལས་ཀ་དང་པོ་གི་སོང་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། ཐེག་པ་ཆེན་པོའི་སེམས་བསྐྱེད་སྒོམ་ནས་དེ་རང་རྒྱུད་ལ་ཨ་ཆད་མ་ཆད་ལྟ་དགོས་རེད་ཟེར་ཡག་གི། ད་དེ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་དགོས་པའི་གི་ད་རྒྱུ་མཚན་དེ་དེ་རེད། དེ་ནས་ང་ཚོ་ད་བྱང་ཆུབ་སེམས་རང་རྒྱུད་ལ་སྐྱེ་ཚུལ་དང་འབྲེལ་བ་ཡོད་པའི་སྐད་ཆ་ལྷག་མ་དེ་གི་དེ། ད་ང་ཚོ་ཆོས་ཐུན་རྗེས་མའི་ནང་ན་ཞུ་ཡ་བྱེད། དེ་རིང་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ཆོ་ངེ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་ཚུལ་གྱིས་བཞུགས་གྱུར་ཅིག།